ཨོ་ཨ་ནི་ཆེས་ཐོག་མ་དེ་ལ་ཡང་ངས་དེ་རིང་འདི་ནས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཡང་ག་ལ་རོ་ངས་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་གཙོ་བོ་དེ་ག་རེ་བྱས་ལབ་ན། ཨ་ནི་བྱང་ཀོ་རི་ཡའི་སྐོར་ལ་ད་དེ་འདྲའི་ཡང་བརྙན་ཐུང་ཅིག་བཟོས་ན་བསམ་སོང་། ད་ང་ཚོ་ཨིན་ཇི་སྐད་ནས་ཞུས་པ་ན་ནོར་ཐི་ཀོ་རི་ཡ་ལབ་ཀྱི་རེད་བ། ད་སྤྱིར་བཏང་ནོར་ཐི་ཀོ་རི་ཡ་ཟེར་ལབ་པ་ཙམ་གྱིས་ལམ་སང་ང་ཚོ་ག་རེ་དྲན་པ་ཟེར་ལབ་ན། ཨ་ནི་ཀིམ་ཇོང་ཡུན་ལབ་མཁན་དེ་མི་དེ་ལམ་སང་སེམས་ནང་འཁོར་ཡས་དེ་ལ་ཆགས་ཀྱི་ཡོད་རེད། ད་གང་ལྟར་ག་རེ་ཡིན་ནའི་མིན་ན་དེ་རིང་འདི་ལ་ངས་བཟོ་དགོས་རྒྱུ་མཚན་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་ལྟའི་ཆར་ད་གང་ལྟར་གསར་འགྱུར་ཆེ་ཁག་རེད། ཨ་ནི་གང་ལྟར་དེ་ཆབ་སྲིད་ཀྱི་འཕོ་འགྱུར་མང་པོ་ཞིག་ནང་ལ་ཡང་དེ་བྱང་ཀོ་རི་ཡ་ཡིན་ན་རེད། ནོར་ཐི་ཀོ་རི་ཡ་ལབ་མཁན་དེ་ད་རྟག་པར་འཐེན་བསྡད་ཡིན་ན་རེད། ཨ་ནི་ཁོ་ཏོག་ཙམ་གང་ལྟར་གལ་ཆེ་བོ་ཞིག་ཆགས་འགྲོ་ཡོད་རེད། འོ་དེ་འདྲ་སོང་ཙང་ཡང་དེའི་སྒང་ལ་ཅིག་བཤད་བཞག་པ་ནི་ཏན་ཏན་མི་མང་པོ་ཞིག་ལ་ཁོ་མགོ་ཚོས་ཡིན་ན་རེད། ཡང་ཏོག་ཙམ་གནས་ཚུལ་གསལ་བོ་ཆགས་ཡི་ཁྱད་པར་ཞིག་ཏན་ཏན་ཡོད་རེད་བསམ་འདུག་ད་སྤྱིར་བཏང་ཁ་སང་སྔོན་མ་རང་ནས་བཤད་བསམ་སྟེ་ཨ་ནི་དེ་གང་བཤད་བྱུང་མ་སོང་། ད་དེ་བྱང་ཀོ་རི་ཡའི་སྐོར་ལ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་འདི་ལ་ཅིག་བཤད་བཞག་པ་ཡིན་ན་ཏན་ཏན་ཁོ་མི་མང་པོ་ཞིག་ལ་ཕན་ཐོགས་ཀྱི་རེད་བསམ་དེ་འདྲ་ཅིག་དྲན་སོང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ལ་བརྙན་ཐུང་དེ་བྱང་ཀོ་རི་ཡའི་སྐོར་ལ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བྱང་ཀོ་རི་ཡའི་སྐོར་ལ་ད་ག་རེ་ང་ཚོ་གི་ད་སྐད་ཆ་བཤད་རེད་བ། ད་གང་ལྟར་གནད་དོན་ཆེ་བོ་གསུམ་སྒང་ལ་བཤད་ཡིན་རེད་བ། ད་དེ་གནད་དོན་ཆེ་བོ་གསུམ་དེ་ག་རེ་ཡིན་ལབ་ན། ཨ་ནི་གནད་དོན་དང་པོ་དེ་ཨ་ནི་བྱང་ཀོ་རི་ཡ་ལབ་མཁན་དེ་ལོ་རྒྱུས་ཐུང་ཐུང་ཞིག་ཨ་ནི་གནད་དོན་གཉིས་པ་དེ་ཨ་ནི་དེའི་ནང་ལ་འགོ་ཁྲིད་སུ་སུ་སླེབས་པ་རེད། ཨ་ནི་མ་འོངས་པ་འགོ་ཁྲིད་སུ་ཆགས་ས་རེད་ལབ་མཁན་དེ་ཅིག་གནད་དོན་གཉིས་པ་དེ། ཨ་ནི་གནད་དོན་གསུམ་པ་དེ་ཨ་ནི་ད་ལྟའི་ཆར་ག་རེ་བྱས་ནས་ད་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ནའང་རེད། ཨ་ནི་དེ་འདྲ་གི་འགྱུར་བ་མང་པོ་ཞིག་ནང་ལ་ཨ་ནི་བྱང་ཀོ་རི་ཡ་ལབ་མཁན་དེ་དེ་འདྲའི་གལ་ཆེ་བོ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་སྟོབས་ཆེན་རྒྱལ་ཁབ་ཨ་རི་ནས་གཙོས་པའི་དེ་འདྲའི་རྒྱལ་ཁབ་མང་པོ་ཞིག་བྱང་ཀོ་རི་ཡ་ལ་ཞེ་པོ་དོ་སྣང་བྱེད་ཀྱི་དང་། ཨ་ནི་དེ་ལ་རྟག་པར་རེ་ཞིག་ང་ཚོ་ལྟ་གལ་ཆེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་མཁན་དེ་ད་གནད་དོན་གསུམ་པ་དེ་ཆགས་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་འདི་ལ་གང་ལྟར་བརྙན་ཐུང་དེ་གནད་དོན་གསུམ་གྱི་སྒང་ལ་ངས་སྐད་ཆ་བཤད་ཡིན། དེ་བྱས་ཨ་ནི་ད་ལྟ་ངས་ད་དེ་སྐད་ཆ་དེ་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངའི་ཡུ་ཊུབ་གཟིགས་མཁན་མི་གསར་བ་དེ་འདྲ་ཡིན་པ་ན་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་ལའིཀ་ཤེར་བྱེད་རོགས་བྱེད། ད་དེ་དུས་ཚང་ལ་རྒྱབ་སྐྱོར་བྱེད་མཁན་ཚུད་ཀྱི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་ཡུ་ཊུབ་གཟིགས་མཁན་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ཁ་ལ་ང་ཚོ་གི་ད་བརྗོད་གཞི་གཙོ་བོ་དེ་ཨ་ནི་བྱང་ཀོ་རི་ཡ་ཆགས་ཀྱི་ཡོད་རེད། ཨ་ནི་དེ་ནང་ད་གང་ལྟར་བརྗོད་གཞི་ནང་ལ་ད་ང་ཚོ་གི་གནད་དོན་ཆེན་པོ་གསུམ་སྒང་ལ་ད་སྐད་ཆ་བཤད་ཆགས་ཡོད་རེད། ད་གནད་དོན་དང་པོ་དེ་བྱང་ཀོ་རི་ཡའི་ལོ་རྒྱུས་དེ་ད་ག་འདྲ་བྱུང་རེད་ལབ་མཁན་ཐུང་ཐུང་ཅིག་བཤད་ན་ཡང་ཁོ་དེ་ད་ལྟའི་ཆར་དེ་ག་འདྲ་སླེབས་རེད། ད་ལྟའི་ཆར་ལ་དེ་འདྲའི་འགྱུར་བ་ག་འདྲ་སླེབས་རེད་ལབ་མཁན་དེ་མགོ་ཚོས་ལ་ཏན་ཏན་ཕན་ཐོགས་ཀྱི་རེད་བསམ་འདུག་ད་སྤྱིར་བཏང་ཁོ་བྱང་ཀོ་རི་ཡའི་ལོ་རྒྱུས་ལབ་ན་དེ་འདྲའི་ཐུང་ཐུང་ཞིག་དང་ཁོ་ལམ་སང་བཤད་ཐུབ་དེར་གལ་ཡོད་མ་རེད། ད་ཡིན་ན་ངས་གང་ལྟར་དེ་རིང་འདི་ལ་གང་འདི་རིགས་ཤིག་བཤད་ཤེས་ག་རེ་ཡིན་ལབ་ན་ཡང་ཏིག་ཁོ་དུས་ཚོད་ཀྱི་ཁྱད་པར་ཡིན་ན་རེད། ཡང་ཁོ་ལོ་རྒྱུས་ཚང་མ་བཤད་ཤེས་པ་ན་ཁོ་ཏན་ཏན་ད་གནད་དོན་གཉིས་པ་གསུམ་པ་དེ་ཚོ་ལ་བཤད་ཡས་དེ་རིང་ཡང་དུས་ཚོད་ཅིག་རག་ས་མ་རེད་བསམ་འདུག་འོ་དེ་འདྲ་སོང་ཙང་ཨ་ནི་ངས་འདི་ལ་དེ་རིང་ལོ་རྒྱུས་གང་ལྟར་ཐུང་ཐུང་ཅིག་བཤད་ན་བསམ་སོང་། ད་ལོ་རྒྱུས་དེ་ཡང་ག་རེ་རེད་ཟེར་ན་ཨ་ནི་དམག་ཆེན་གཉིས་པ་གི་རྗེས་ནས་ཨ་ནི་བྱང་ཀོ་རི་ཡ་ལབ་མཁན་དེ་ག་འདྲ་སླེབས་རེད། ཨ་ནི་དེ་གི་ལྷོ་ཀོ་རི་ཡ་དང་དེ་ལོགས་ཀ་ག་འདྲ་ཆགས་ལབ་མཁན་དེ་ཅིག་བཤད་ན་བསམ་སོང་རེད་བ། ད་དམག་ཆེན་གཉིས་པ་གི་རྗེས་ལ་ད་གང་ལྟར་1945སྐབས་སུ་བཤད་ཀྱི་རེད་བ། ད་དམག་ཆེན་གཉིས་པ་ལབ་མཁན་དེ་1945ལ་མཇུག་སྒྲིལ་རེད་བ། ཨ་ནི་སྤྱིར་བཏང་དེའི་སྔོན་ལ་ད་ལྟ་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་མང་པོ་འཇར་པན་གྱིས་ཟ་བཞག་ཡིན་ན་དེ་འདྲ་གི་ད་གནས་སྟངས་ཅིག་ཆགས་བསྡད་ཀྱི་རེད། ད་ལྟ་ག་རེ་ཟེར་རྒྱ་ནག་རེད། ཨ་ནི་ཀོ་རི་ཡ་མང་པོ་ཞིག་འཇར་པན་འོག་ལ་འགྲོ་བའི་དེ་རིང་གནད་འགག་ཆགས་བསྡད་ཀྱི་རེད། ཨ་ནི་དེའི་སྐབས་སུ་གང་ལྟར་ད་དམག་ཆེན་གཉིས་པ་སྐབས་སུ་གང་ལྟར་འཇར་པན་དང་དེ་འདྲ་ཡང་འཇར་མ་ནི་དང་ཁོ་ཚོ་རྒྱལ་ཁབ་ལོགས་ཀ་ཅིག་བྱས། ཨ་ནི་ཨ་རི་དང་ར་ཤི་ཡ། རྒྱ་ནག་ཨ་ནི་དེ་ཚོ་གང་ལྟར་ལོགས་ཀ་བྱས་ནས་ཕྱོགས་གཅིག་བྱས་ཏེ་དམག་རྒྱག་ཡ་དེ་རིང་གནད་འགག་ཅིག་དེའི་སྐབས་སུ་ཆགས་འགྲོ་གི་རེད། ད་དེའི་སྐབས་སུ་གང་ལྟར་བྱང་ཀོ་རི་ཡའི་ནང་ལ་ད་མི་གལ་ཆེ་ཤོས་ཅིག་སུ་ཡོད་ལབ་ན་ད་འདི་རེད། ཀིམ་ཨིལ་སུང་ལབ་མཁན་ཅིག་རེད། ཀིམ་ཨིལ་སུང་ལབ་ན་སུ་རེད་ལབ་སུ་ཆགས་ཀྱི་རེད་ཟེར་ན་ད་ལྟའི་གི་ཀིམ་ཇོང་ཡུན་གྱི་སྤོ་བོ་དེ་ཆགས། སྤོ་ལགས་དེ་ཆགས་ཀྱི་ཡོད་རེད། ཨ་ནི་ཀིམ་ཨིལ་སུང་ལབ་མཁན་དེ་ག་རེ་རེད་ཟེར་ན་དེའི་སྐབས་སུ་ད་དེ་འདྲ་རེད། དམག་དཔོན་དཔེ་གལ་ཆེ་བོ་ཞིག་རེད། ད་དེའི་དམག་དཔོན་དེ་རྒྱ་ནག་ནང་ལ་བསྡད་བྱས་དེ་འདྲ་གི་ད་ང་ཚོ་སྦྱོང་བརྡར་མང་པོ་བྱས་རེད། དམག་གི་དེ་འདྲའི་སྒང་ལ་ད་སློབ་སྦྱོང་མང་པོ་བྱས། ཨ་ནི་ར་ཤི་ཡའི་ནང་ལ་འགྲོ་མྱོང་ཡོད་རེད་ཆགས་ཀྱི་ཡོད་རེད། ཨ་ནི་ཁོ་ཡིས་སུ་མཉམ་དུ་འཛིང་རེད་ཟེར་ན་ད་འཇར་པན་མཉམ་དུ་འཛིང་བྱས། ཨ་ནི་འཇར་པན་ཕར་ཕུད་ཡས་ཡིན་ན་རེད། ཨ་ནི་ཀོ་རི་ཡ་ནས་མར་ག་རེ་མཐའ་སྒྲིལ་བཏང་ཡས་དེ་རིགས་སྒང་ལ་ཁོས་ལས་ཀ་དཔེ་ཤུགས་ཆེ་བོ་བྱས་ཡོད་རེད། ད་དེ་གི་ཀིམ་ཨིལ་སུང་ལབ་མཁན་དེ། འོ་དེ་འདྲ་སོང་ཙང་དཔེར་ན་ཆ་བཞག་ན་ད་དེ་ག་རེ་ཟེར། བྱང་ཀོ་རི་ཡའི་ནང་ལ་མི་མང་པོ་ཞིག་ཁོ་རྦད་དེ་ཏིག་ཙམ་ཡག་པོ་བརྩི་ཡས་དེ་འདྲ་ཆགས་ཀྱི་རེད་བསམ་ཙང་། ག་རེ་ཟེར་ན་ཁོ་ཡིས་རྦད་དེ་འཇར་པན་ཕར་ཕུད་རེད་ལབ་མཁན་དང་དེའི་ཆེད་དུ་ཁོ་ཡིས་ལས་ཀ་མང་པོ་བྱས་རེད་ཟེར་ཅིག་ལབ་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་ག་རེ་རུ་དམག་ཆེན་གཉིས་པ་མཇུག་སྒྲིལ་ཡས་ཡིན་ན་རེད། ཨ་ནི་1945ལ་འཇར་པན་ལབ་མཁན་དེ་མགོ་བཏགས་ཞུ་ཡས་དེ་ཁོ་ཨ་རི་གིས་ད་ལྟ་ཨེ་ཊོམ་བམ་གཡུགས་བྱས་ཁོ་མགོ་བཏགས་ཞུས་པ་མ་གཏོགས་གཞན་མ་རྒྱ་ནག་དང་དེ་འདྲ་གི་ག་རེ་ཟེར། བྱང་ཀོ་རི་ཡ་དེ་ཚོ་འཛིང་བྱས་དེ་འདྲ་ལས་སླ་བོ་ངང་ནས་འཇར་པན་མགོ་བཏགས་ཤེས་དེར་གལ་བྱུང་ཡོད་མ་རེད། ད་ཡིན་ན་གང་ལྟར་བྱང་ཀོ་རི་ཡའི་ནང་དེ་ཉེ་མི་མང་པོ་ཞིག་མགོ་ཚོས་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྦད་དེ་ད་གང་ལྟར་འཇར་པན་ཕུད་མཁན་དེ་ཏན་ཏན་ཁོ་ཚོ་གི་དེ་འདྲ་དེ་གི་ཀིམ་ཨིལ་སུང་ལབ་མཁན་དེ་རེད་ལབ་མཁན་དེ་འདྲ་སྐད་ཆ་ཅིག་བཤད་ཡིན་ན་ར། ཨ་ནི་དེ་འདྲ་གི་ཅིག་ཤུགས་ཆེ་བོ་ཅིག་སླེབས་དེ་སྐབས་ཆགས་བསྡད་ཡོད་རེད། ད་གང་ལྟར་ག་རེ་ཡིན་ནམ་ན་1945གི་རྗེས་ནས་ཨ་ནི་ད་ལྟ་འཇར་པན་མགོ་བཏགས་ཞུས་རེད། ཨ་ནི་བྱང་ཀོ་རི་ཡ་ལབ་མཁན་དེ་ད་གང་ལྟར་ཀིམ་ཨིལ་སུང་ལབ་མཁན་དེ་འོག་ལ་སླེབས་དེ་ཆགས་རེད། ཁོ་ག་རེ་ཟེར་ན་རྒྱ་ནག་ནས་ཕར་ད་དེ་ལ་སླེབས་རོགས་ག་ས་བྱང་ཀོ་རི་ཡ་ལ། ཨ་ནི་ད་དེ་ནས་དེའི་རྗེས་ལ་ང་ཚོ་གནད་འགག་ཅིག་ག་རེ་གོ་ཚུལ་ལབ་ན། ཨ་ནི་1950ལ་ད་ལྟ་འདི་གི་ཀིམ་ཨིལ་སུང་ལབ་མཁན་དེ་ལྷོ་ཀོ་རི་ཡ་ཟ་འགོ་བཙུགས་རེད། ག་རེ་ཟེར་ན་ཁོས་ལྷོ་ཀོ་རི་ཡ་ཟ་ཁོ་རའི་འོག་ལ་ཚུར་བཅུག་བྱས་གང་ལྟར་དེ་རེད་ག་རེ་ཟེར་ད་ང་ཚོ་གི་དམར་ཤོག་གི་རྒྱལ་ཁབ་དེ་འདྲ་བཟོ་ཡས་ཀྱི་འཆར་གཞི་ཞེ་པོ་ཡོད་རེད། ད་སྤྱིར་བཏང་ག་རེ་ཟེར་ན་1945རེད། ཨ་ནི་50གི་དཀྱིལ་མ་ནང་ལ་བྱང་ཀོ་རི་ཡའི་ནང་ལ་ད་འདི་གི་ཨུ་རུ་སུ་ཡ་བ་ང་ཚོ་ར་ཤི་ཡའི་ཤུགས་རྐྱེན་དེ་ཞེ་པོ་ཅིག་ཡོད་རེད། ཨ་ནི་ཕར་ཕྱོགས་ལྷོ་ཀོ་རི་ཡ་དེ་ལ་ད་ལྟ་ཨ་རི་གི་ཤུགས་རྐྱེན་ཡིན་ན་རེད། དེ་འདྲ་ཨ་རི་གི་གང་ལྟར་འོག་ལ་འགྲོ་ཡས་དེ་འདྲ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་སྐབས་སུ་1945ནས་1900 ག་རེ་ཟེར་དེ་གི་50ཙམ་བར་དུ། ཨ་ནི་དེའི་སྐབས་སུ་1950ལ་ད་འདི་གི་བྱང་ཀོ་རི་ཡའི་ངོས་ནས་ལྷོ་ཀོ་རི་ཡ་ཟ་ག་ལས་སྐབས་སུ་ལྷོ་ཀོ་རི་ཡའི་རྒྱལ་ས་ག་ལ་གང་ད་ག་ལ་གང་འཚམ་ས་ཆ་མང་པོ་ཟ་ཚར་རེད་ཁོང་ཚོ་ཡིས། ཨ་ནི་དེའི་སྐབས་སུ་ཨ་རིའི་སྲིད་འཛིན་སུ་ཟེར་ཊུ་རུ་མན་ལབ་མཁན་དེ་ཆགས་ཀྱི། ཊུ་རུ་མན། སྲིད་འཛིན་ཊུ་རུ་མན། ཨ་ནི་དེའི་སྐབས་སུ་ཡང་ད་འདི་གི་ཨ་རིའི་ངོས་ནས་ད་འདི་གི་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེ་གི་ག་རེ་ཟེར་དེ་གི་གནད་དོན་དེ་འཁྱེར་བྱས་ཁོང་ཚོ་སྐད་ཆ་བཤད་ཡོད་རེད། ད་བྱང་ཀོ་རི་ཡའི་ངོས་ནས་ཕར་གང་ལྟར་དེ་ག་རེ་ཟེར་དེ་ད་དམག་དེ་ཕར་འཐེན་དགོས་རེད། ཨ་ནི་ཀོ་རི་ཡ་སའུ་ཐི་ལྷོ་ཀོ་རི་ཡ་ཟ་ཆོག་གི་མ་རེད་ལབ་མཁན་དེ་འདྲའི་སྐད་ཆ་ཅིག་བཤད་ནས་སླེབས་རེད། ད་དེའི་སྐབས་སུ་ཡང་ད་ལྟ་ར་ཤི་ཡ་དང་དེ་ཚོ་རྒྱབ་སྐྱོར་ཞེ་པོ་ཅིག་བྱེད་ཀྱི་ཡོད་མ་རེད་ཟེར་ན། ག་རེ་ཡིན་ལབ་ན་ཨ་ནི་ར་ཤི་ཡ་ལབ་མཁན་དེ་ཁོ་དམར་ཤོག་ཅིག་ཡིན་པ་སོང་ཙང་ཨ་ནི་དམར་ཤོག་གི་ལྟ་བ་དེ་སྤེལ་ཡ་ཞིག་སྤེལ་འཛམ་གླིང་ནང་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཨ་ནི་གལ་སྲིད་བྱང་ཀོ་རི་ཡ་ནས་ལྷོ་ཀོ་རི་ཡ་དེ་ཟ་བ་ཡིན་ན་ཨ་ནི་ཡང་ལྷོ་ཀོ་རི་ཡ་དེ་དམར་ཤོག་རྒྱལ་ཁབ་ཅིག་ཆགས་ཡོད་སོང་ཙང་ཨ་ནི་དེ་ར་ཤི་ཡ་ལ་ཕན་ཐོགས་ཀྱི་ཡོད་རེད། ད་ར་ཤི་ཡ་ལབ་ན་དེའི་སྐབས་སུ་ཨུ་རུ་སུ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་གང་ལྟར་ཨུ་རུ་སུ་ངོས་ནས་དེའི་སྒང་ལ་གནད་དོན་འདི་སྒང་ལ་རྒྱབ་སྐྱོར་ཞེ་དྲག་བྱེད་ཀྱི་ཡོད་མ་རེད། ད་མཐའ་མ་དེ་ལ་གང་ལྟར་ག་རེ་ཡིན་ན་མེད་ན་དེ་1950དང་དེ་51ནང་ལ་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དམག་མི་བཏང་བྱས་ཨ་ནི་བྱང་ཀོ་རི་ཡ་ད་དེ་ཕར་ལྷོ་ཀོ་རི་ཡ་ནས་ཕུད་ག་བཏང་རེད་པ། ད་དེ་སྤྱིར་བཏང་ཁོ་མཉམ་འབྲེལ་རྒྱལ་ཚོགས་དམག་མི་ལབ་ག་ཕྱིན་མ་གཏོགས་དམག་མི་མང་ཆེ་བ་ཞིག་ཨ་རིའི་དམག་མི་རེད། ད་དེ་ཏག་ཏག་བཟོ་ག་བཏང་མཁན་རེད་བ། ཨ་ནི་གང་ལྟར་དེ་ལ་དམག་མི་བཏང་བྱས་ཨ་ནི་མཐའ་མ་དེ་ལ་རྦད་དེ་བྱང་ཀོ་རི་ཡའི་དམག་མི་ཚང་མ་ཕར་ཕུད། རྦད་དེ་ག་རེ་ད་བྱང་ཀོ་རི་ཡ་ཕྱོགས་ལ་ཕར་ཕུད་པ་མ་ཟད་ཨ་ནི་ད་ལྟ་དེ་གི་ཡེ་ལོ་རི་ཝར་ལ་དེ་འདྲ་གི་ད་རྒྱ་ནག་གི་འགྲམ་དུ་སླེབས་རེད། རྦད་དེ་དེ་ཨ་རི་གི་དམག་མི་ཡིན་ན་རེད། ཨ་ནི་དེ་འདྲ་མཉམ་འབྲེལ་རྒྱལ་ཚོགས་དམག་མི་ཕར་བྱང་ཀོ་རི་ཡའི་དམག་མི་ཕུད་བྱས། ཨ་ནི་ཕར་ནས་སུ་སུ་སླེབས་རེད་ཟེར་ན་ཡང་རྒྱ་མི་གི་དམག་མི་དེ་འདྲ་རྦད་དེ་བྱང་ཀོ་རི་ཡ་རོགས་པ་བྱས་བཏང་བྱས་རྦད་དེ་ཨ་རིའི་དམག་མི་དང་ཚོ་ཕར་ཚུར་ཅིག་ཕར་ད་གང་ལྟར་ཕྱིར་འཐེན་བྱེད་མཁན་དེ་གནས་སྟངས་ཆགས། དེའི་སྐབས་སུ་ད་དེའི་སྐབས་སུ་བཅིངས་འགྲོལ་དམག་མི་དང་པོ་ག་ད་ང་ཚོ་ད་ད་ལྟ་བཅིངས་འགྲོལ་དམག་མི་ང་ཚོ་བོད་ལ་ཡོང་མཁན་ཞིག་བ་བཅིངས་འགྲོལ་དམག་མི་ལབ་མཁན་ཞིག་འོ་དེ་གི་དང་པོ་གང་ལྟར་ཨ་རིའི་དམག་མི་ལ་དམག་རྒྱག་ཡ་ན་དེ་ད་དེའི་སྐབས་སུ་ཆགས་ཀྱི་ཡོད། འོ་དེའི་སྐབས་སུ་ཕར་ཏིག་ད་གང་ལྟར་ཨ་རིའི་དམག་མི་ཕྱིར་འཐེན་བྱེད་མཁན་དེ་གནས་སྟངས་ཆགས། ཨ་ནི་དེའི་རྗེས་ལ་ད་ལྟ་དེ་གི་རྒྱ་ནག་དང་ད་ལྟ་དེ་གི་ཀོ་རི་ཡའི་རྒྱབ་ལོགས་ལ་ད་དེ་ལས་ཀྱི་ར་ཤི་ཡའི་དམག་མི། ཨ་ནི་དེའི་སྐབས་སུ་དཔེར་ན་ཆ་བཞག་ན་ཁོང་ཚོ་ར་ཤི་ཡའི་དམག་མི་དེ་ཚོ་གི་རྒྱ་མིའི་དམག་མི་གི་དེ་འདྲ་གི་ད་ང་ཚོ་བཅིངས་འགྲོལ་དམག་ལབ་མཁན་ཞིག་ཡོད་བ། དེ་གི་དུག་ལོག་དེ་འདྲ་གྱོན་བྱས་ཨ་ནི་རྦད་དེ་ཀོ་རི་ཡ་ལ་དམག་རྒྱག་ཡ་ནང་དེ་འདྲའི་གང་ལྟར་གནས་སྟངས་དེ་སྐབས་ཆགས། ཨ་ནི་མཐའ་མ་དེ་ལ་1953ལ་ཨ་ནི་དེ་དམག་དེ་མཚམས་ཆད། ཨ་ནི་དམག་མཚམས་ཆད་པ་ཡིན་ན་གང་ལྟར་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་ལབ་མཁན་དེའི་བར་ལ་དེ་ཡོད་མ་རེད། དེ་འདྲ་གི་ཆིངས་ཡིག་དེ་འདྲ་ད་ང་ཚོ་གྲོས་མོལ་ད་བྱས་དེ་ཡིན་ན་གྲོས་མོལ་དེ་ཞི་བའི་གྲོས་མོལ་ལབ་མཁན་དེ་ཡོད་མ་རེད། ད་ཞི་བའི་ལབ་ན་ད་ང་ཚོ་མ་འོངས་པ་དམག་རྒྱབ་ཀྱི་མེད། ཨ་ནི་མ་འོངས་པ་གང་ལྟར་སོ་སོའི་ས་ཆ་ལ་ཏག་ཏག་བསྡད་ཀྱི་ཡིན་ལབ་མཁན་དེ་འདྲ་གང་ཡང་བྱུང་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ནས་བཟུང་ནས་གཞི་ནས་ཨ་ནི་སའུ་ཐི་ཀོ་རི་ཡ་དང་ནོར་ཐི་ཀོ་རི་ཡ་ལབ་དགོས་རེད་བ། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་ལབ་མཁན་ས་མཚམས་དེ་དེ་ནས་ཕར་འཐེན་བཞག་རེད། ཨ་ནི་དེ་ལ་ག་རེ་ཟེར་ན་ཀོ་རི་ཡན་པེ་ནིན་སུ་ལ་ལབ་མཁན་ཟེར་གི་ད་ས་མཚམས་ཅིག་ཡ། ད་དཔེར་ན་ཆ་བཞག་ན་ང་ཚོ་རྒྱ་གར་དང་ད་ལྟ་དེ་གི་རྒྱ་ནག་གི་ས་མཚམས་ཅིག་ཡོད་པ། ད་དེ་རྒྱ་ནག་ས་མཚམས་ད་གས་མ་རེད། ད་གང་ལྟར་རྒྱ་ནག་གིས་ང་ཚོ་བོད་དེ་ཟ་བ་ནས་བཟུང་རྗེས་ཨ་ནི་ཁོ་གཉིས་བར་ལ་དེ་ས་མཚམས་ཅིག་ད་ལྟའི་ཆ་ལ་ཡོད་རེད་བ། ང་ཚོ་དབྱིན་ཇི་སྐད་ནས་ཞུས་ན་ Line of Actual Control ལབ་ཡོད་རེད་བ། འོ་དེ་འདྲ་བོ་ཅིག་ད་ལྟའི་ཆ་ལ་ད་ལྟ་ཀོ་རི་ཡའི་ནང་ལ་ད་དེ་གི་ཀོ་རི་ཡན་པེ་ནིན་སུ་ལ་ལབ་མཁན་གྱི་ད་ལྟ་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་བར་ལ་དེ་ས་མཚམས་དེ་ཡོད་རེད། ད་ཁོ་གཉིས་སྤྱིར་བཏང་ག་རེ་ལབ་ཡོད་རེད་ཟེར་ན་དེའི་ས་མཚམས་དེ་ནང་ལོགས་ལ་གང་ལྟར་དེ་གི་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གཉིས་ཆ་ངོས་ནས་ད་དེ་རིང་དམག་དཔུང་མ་བཞག་ཡིན་ན་རེད། ཨ་ནི་དེ་རིང་དམག་གི་མཚོན་ཆ་མ་བཀྲམ་མེད་དེ་རིང་སྐད་ཆ་བཤད་ཀྱི་ཡོད་རེད། ད་ཡིན་ན་དངོས་གནས་སུ་ལྟ་ག་འགྲོ་ཤེ་ན་འཛམ་གླིང་ནང་ནས་དེ་འདྲ་གི་ག་རེ་ད་དམག་དཔུང་མང་ཤོས་ཨ་ནི་དེ་འདྲ་གི་དམག་གི་མཚོན་ཆ་མང་ཤོས་ས་ཆ་ཞིག་ཆགས་ཀྱི་ཡོད། ད་དེ་གི་ཀོ་རི་ཡན་པེ་ནིན་སུ་ལ་ལབ་མཁན་ཁོ་གཉིས་ཀྱི་ས་མཚམས་དེ་རེད་བ། ཨ་ནི་དེ་རྗེས་ལ་གང་ལྟར་1960རེད་70དེ་ཚོའི་སྐབས་སུ་ད་དེ་ཀིམ་ད་ལྟ་དེ་གི་ད་ལྟ་ཀིམ་ཇོང་ཡོང་གི་སྤོ་དེ་རེད་བ། ཀིམ་ཨིལ་སུང་ལབ་མཁན་གྱི་ད་གང་ལྟར་བྱང་ཀོ་རི་ཡ་ཚང་མ་ཁོའི་འོག་ལ་ཚུར་ག་ལ་ད་ཁོ་རང་གི་འོག་ལ་དབང་བསྒྱུར་བྱས་ཡིན་ན་རེད། ཨ་ནི་དེའི་རྗེས་ལ་ཁོ་ཡི་རྦད་དེ་དེ་འདྲ་གི་དཔལ་འབྱོར་གྱི་ག་ལ་ད་སྲིད་ཇུས་གསར་བ་དེ་ར་བཏིང་བྱས་གང་ལྟར་ད་ བས་དེ་བྱང་ཀོ་རི་ཡ་དེ་དེ་སྔོན་ལ་རྒྱ་མི་དང་ར་ཤི་ཡ་ལ་དེ་འདྲ་འབྲེལ་བ་བྱེད་ཀྱི་ཡོད་རེད། ད་ཚོང་དང་དེ་འདྲ། ད་དེ་རྒྱ་མི་དང་ར་ཤི་ཡ་གཉིས་ཆ་ལ་འབྲེལ་བ་གང་ཅི་མ་བྱེད། ཁོ་རང་གཅིག་པོ་ཡིན་པས་དེ་དེ་འདྲ་ད་ཡར་རྒྱས་བཏང་ཡིན་ན་རེད། ཨ་ནི་བས་བྱང་ཀོ་རི་ཡ་གཅིག་པོ་ནང་ལོགས་ད་ཐོན་སྐྱེད་བྱེད་ཡིན་ན་རེད། ཨ་ནི་བས་ཚོང་རྒྱག་ག་ཚང་མ་དེའི་སྒང་ལ་བྱས་བྱས་ཁོ་རང་ཚོ་ག་རེ་ད་རང་མགོ་རང་གསོ་ད་དེ་འདྲ་བྱེད་ཡ་ཡི་ད་དེ་འདྲ་གི་སྲིད་ཇུས་གསར་བ་ཅིག་ཁོ་ཁུར་སླེབས་རེད། ད་དེ་གི་སྲིད་འཛིན་དེ་གི། ཨ་ནི་དེའི་རྗེས་ལ་གང་ལྟར་བས་དེ་བྱང་ཀོ་རི་ཡ་ནས་དཀའ་ངལ་ཞེ་པོ་ཅིག་འཕྲད་སླེབས་རེད། དཔེར་ན་ཆ་བཞག་ན་ར་ཤི་ཡ་དེ་1900་ད་དེ་ག་རེ་ཟ་1989་དེ་ཚོ་ར་ཤི་ཡ་དེ་འཐོར་རེད། ཨ་ནི་དེའི་རྗེས་ལ་དཔེར་ན་1970་དེ་ཚོ་སྐབས་སུ་རྒྱ་མི་དེ་ཏིག་ད་སྔར་དང་མ་འདྲ་བའི་དཔལ་འབྱོར་དེ་ཏིག་ཁ་ལོར་ད་གུ་ཡངས་ཡང་གུ་ཡངས་སུ་འགྲོ་ཡ་ཡིན་ན་རེད། ཨ་ནི་ཨ་རི་ལ་འབྲེལ་བ་བྱས་བྱས་གང་ལྟར་རྒྱ་ནག་ནང་དཔལ་འབྱོར་ཡར་རྒྱས་བཏང་ཡ་དེ་འདྲ་ཅིག་བྱུང་རེད། ཨ་ནི་ར་ཤི་ཡ་ཡིན་ན་ད་སྔོན་མ་གི་དེ་འདྲ་དམར་ཤོག་གི་རྒྱལ་ཁབ་དང་མ་འདྲ་བ་ཏིག་ཙམ་དམངས་གཙོ་འདྲ་ཆགས་ཡ་ཡིན་ན་རེད། ཨ་ནི་དེ་འདྲ་གི་དཔལ་འབྱོར་གང་ཏིག་ཙམ་གུ་ཡངས་རུ་འགྲོ་ར་སྔོན་མ་དང་མ་འདྲ་བའི། ད་ཡིན་ནའང་ད་དེ་གི་བྱང་ཀོ་རི་ཡ་ལ་ཉེ་དེ་རྩ་བ་ཉིད་ནས་གུ་ཡངས་འགྲོ་ཡ་མ་རེད། ད་དུང་དེ་སྡུག་འགྲོ་ཡ་རེད། ད་དེ་ག་རེ་ཟེར་མདོག་མདོག་གང་ལྟར་ཀིམ་ཨིལ་སུང་ལ་ཉེ་དུ་ག་རེ་ཟེར་འདི་བྱེད་ཀྱི་ད་ཁོ་རང་ཚོ་གི་དབང་ཆ་དང་ཨ་ནི་ཁོ་རང་ཚོ་གི་ནུས་པ་དེ་དེ་རྒྱལ་ཁབ་ཀྱི་ནང་ལ་དཔེ་དེ་ཡང་དག་པ་སྲ་བརྟན་ཐོག་གནས་ཆེད་དུ་ཨ་ནི་ཁོ་ཚོ་གི་ཕྱིའི་རྒྱལ་ཁབ་ལ་འབྲེལ་བ་མ་བྱས་ཡིན་ན་རེད། ཨ་ནི་ཕྱིའི་རྒྱལ་ཁབ་ལ་དཔེ་དེ་གང་ལྟར་དེ་འདྲ་གི་གུ་ཡངས་ཐོག་འབྲེལ་བ་དེ་རྩ་བ་ཉིད་ནས་བཞག་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དཔེ་དེ་བྱང་ཀོ་རི་ཡ་ནས་མི་མང་པོ་ཤི་ཡས་རེད། ཨ་ནི་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་འདི་རེད། ཨ་ནི་དེ་རྗེས་ལ་ད་དེ་ཀིམ་ཨིལ་སུང་ལ་ཉེ་དེ་ད་ཁོ་ཡི་ག་རེ་དགོས་སྲིད་ལ་ཟེར། ཨ་ནི་མ་འོངས་པ་ཡང་དེའི་ནམ་ཞིག་གི་ཚེ་ནས་ཨ་ནི་ལྷོ་ཀོ་རི་ཡ་དང་ཨ་ནི་ཨ་རི་ངོས་ནས་ད་ཡང་ཁོ་ཚོ་ལ་ཚུར་དམག་རྒྱབ་བྱས་ཟ་ཡོང་དེ་འདྲ་ཞིག་ཁོ་འཇིགས་སྣང་ཤུགས་ཆེ་བོ་བྱུང་སོང་། ད་ཨ་ནི་ཁོ་ཡི་དཔེ་དེ་བྱང་ཀོ་རི་ཡ་ནང་ལ་དམག་གི་དཔེ་དེ་འདྲ་གི་ད་མཚོན་ཆ་ཡར་རྒྱས་བཏང་ད་ཨ་ནི་དཔེ་དམག་དཔུང་དཔེ་ཆེ་བོ་ཟེར་ད་དཔེ་དེ་ཞེད་སྣང་ཚོ་ཧང་སང་བཟོ་ཡ་དཔེ་དེ་ཁ་ལོར་ད་གང་ལྟར་ང་ཚོ་ད། མཚོན་ཆ་ཞེད་སྣང་ཚ་པོ་དེ་འདྲ་ཡོད། བམ་ཞེད་སྣང་ཚ་པོ་དེ་འདྲ་རྦད་དེ་ནིའུ་ཀི་ལི་ཡར་བམ་ཡིན་ན་རེད། ཨ་ནི་དེ་འདྲའི་གང་ལྟར་ཞེད་སྣང་ཚ་པོ་ད་མང་པོ་ཞིག་ཡར་རྒྱས་བཏང་འགོ་ཚུགས་ཡོད་རེད། ད་ག་རེ་ཁོ་ཞེད་ཀྱི་རེད། ཡང་མ་འོངས་པ་དེ་འདྲའི་བྱང་ག་རེ་ཟ་དེ་གི་ལྷོ་ཀོ་རི་ཡ་དང་ཨ་རི་དང་འཇར་པན་དེ་ཚོ་ཁོ་ཟ་ཡོང་ཟེར་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། ཨ་ནི་གང་ལྟར་དེའི་རྗེས་ལ་1988་དེ་ཚོ་སྐབས་སུ་ཨ་ནི་ཁོ་ད་དེ་གི་ཀིམ་ཨིལ་སུང་ལབ་མཁན་དེ་ཁོ་ཤི་རེད་བ། ཨ་ནི་ཁོ་ཤི་ཚར་རྗེས་ལ་ཨ་ནི་ཁོ་ཡི་བུ་དེ་སླེབས་རེད། ད་ཁོ་ཡི་བུ་དེ་སུ་ཆགས་རེད་ཟེར་ན་ད་དེ་གི་ཀིམ་ཇོང་ཡུན་གྱི་པཱ་ལགས་དེ་ཆགས་ཀྱི་ཡོད་རེད། དེ་སུ་རེད་ཟེར་ན་ཀིམ་ཇོང་ཨིལ་ལབ་མཁན་དེ་ཆགས་ཀྱི་ཡོད་རེད། ཨ་ནི་ཀིམ་ཇོང་ཨིལ་ལབ་མཁན་དེ་ལ་ཡང་ཁོ་ར་རྦད་དེ་སྒྲུང་མང་པོ་བཤད་ཡོད་རེད། ཁོ་མི་གང་འདྲ་ཁོ་དཔེར་ན་ཆ་བཞག་ན་རྦད་དེ་མུ་བི་ལ་དཔེ་དགའ་བོ་ཡོད་པ། ལྟད་མོ་དེ་ཚོ་ལ་རྦད་དེ་ཁོ་རང་ལྟད་མོ་འཁྲབ་ཡ་དགའ་བོ་ཡོད་རྒྱུ། དཔེར་ན་ལྷོ་ཀོ་རི་ཡའི་དེ་འདྲ་གི་མུ་བི་འཁྲབ་མཁན་པའི་བུ་མོ་སྐད་གྲགས་ཆེ་བོ་ང་ཚོ་ཡི་ད་ལྟད་མོ་འཁྲབ་མཁན་ཨེག་ཊར་ཨེག་ཊྲེས་སྐད་གྲགས་ཚ་བོ་དེ་ལ་ཁོ་ཡི་རྦད་དེ་སེམས་ཅན་ད་བྱང་ཀོ་རི་ཡ་ནས་ཁྲིད་འགྲོ་ཡ་དང་དེ་འདྲ་གི་ད་སྒྲུང་མང་པོ་ཡོད་རེད་བ། ཡིན་ན་དེ་རིང་འདི་ལ་ཚང་མ་བཤད་ན་བཤད་ཐུབ་ས་མ་རེད་བ། ད་གང་ལྟར་ཁོ་ཡི་གྱིས་བྱས་ད་ཁོ་ཞེད་སྣང་ཚ་བོ་ཞེ་པོ་ཡོད་རེད། ད་དེ་འདྲ་གི་བྱང་ཀོ་རི་ཡའི་ནང་ལ་ད་ཁོ་རང་རང་གི་མི་མང་མང་པོ་བསད་ཡིན་ན་རེད། མང་པོ་ཞིག་ལ་དཀའ་ངལ་སྤྲད་རེད། ཨ་ནི་གང་ལྟར་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་ཞིག་སླེབས་རེད་བ། ཨ་ནི་དེའི་རྗེས་ལ་གང་ལྟར་ག་རེ་ཟེར་ད་དེ་1988་ནས་ཨ་ནི་2011་བར་དུ་ཨ་ནི་ད་གང་ལྟར་ཀིམ་ཇོང་ཨིལ་ལབ་མཁན་དེའི་མི་དེ་རྗེས་ལ་སླེབས་རེད་བ། ཨ་ནི་དེའི་རྗེས་ལ་ད་དེ་ག་རེ་ཟེར་དེ་གི་ད་2011་ལ་ཨ་ནི་ད་ལྟ་དེ་གི་ཀིམ་ཇོང་ཨིལ་ལབ་མཁན་དེ་ཁོ་ཤི་རེད་བ། ཨ་ནི་ཁོ་ཤི་བ་ཡིན་ན་ག་ད་ཀིམ་ཇོང་ཨིལ་ལབ་མཁན་དེ་གི་ག་རེ་ཟེར་ན་དེ་འདྲ་གི་རྡུལ་ཕྲན་མཚོན་ཆ་དཔེ་ཞེད་སྣང་ཚ་པོ་དེ་འདྲ་བཟོས་ཡོད་རེད། ད་ང་ཚོ་ད་ཨིན་ཇི་སྐད་ནས་བཤད་ན་ནིའུ་ཀི་ལི་ཡར་བམ་ལབ་ཀྱི་རེད་བ། ད་དེ་བཟོ་དགོས་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་གི་ལབ་ན་ཨ་ནི་དེ་རེད། ད་དེ་གི་གལ་སྲིད་དེ་མ་བཟོས་པ་ཡིན་ན་ཨ་ནི་མ་འོངས་པ་ཁོ་ལ་གང་ལྟར་དེ་འདྲ་ཨ་རི་དང་ཨ་ནི་དེ་འདྲ་གི་ད་རྒྱལ་ཁབ་གཞན་པ་དེ་ཟ་ཡོང་བསམ་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་ཞིག་རེད། འོ་དེ་འདྲ་སོང་ཙང་ཨ་ནི་ཀིམ་ཇོང་ཨིལ་ལབ་མཁན་གི་ད་བྱང་ཀོ་རི་ཡའི་ནང་དེ་འདྲ་གི་རྡུལ་ཕྲན་མཚོན་ཆ་དཔེ་ཞེད་སྣང་ཚ་པོ། ཨ་ནི་རྡུལ་ཕྲན་མཚོན་ཆ་མཉམ་དུ་ད་ལྟ་ང་ཚོ་གི་ཁེ་མི་ཀལ་བམ་ལབ་མཁན་ཅིག་ཡོད་པ། ད་ང་ཚོ་ཁེ་མི་ཀལ་ལབ་ན་དེ་རེད། ད་ང་ཚོ་གི་རྫས་འགྱུར་གྱི་ཟེར་རྒྱུ་དེ་འདྲ་གི་ད་དཔེ་དེ་བམ་ཞེད་སྣང་ཚ་པོ། ཨ་ནི་དེ་གཡུག་པ་ན་དཔེ་མི་ཚང་མ་དེ་འདྲའི་དབང་པོ་ཚང་མ་འཕྲོ་བརླག་འགྲོ་ཡ་རེད། ཨ་ནི་དེ་འདྲ་གི་དཔེ་དེ་ཞེད་སྣང་ཚ་པོ་དེ་རེད། ད་གང་ལྟར་དམག་གི་སྒང་ནས་དཔེ་དེ་འདྲའི་ཞེད་སྣང་ཚ་པོ་ཞིག་བཟོས་སླེབས་སོང་ཨ། འོ་དེ་འདྲ་སོང་ཙང་ཨ་ནི་དེའི་རྗེས་ལ་ད་2011་ནས་སུ་སླེབས་སོང་། ཨ་ནི་ད་ལྟ་གི་ང་ཚོ་གི་ཀིམ་ཇོང་ད་ང་ཚོ་ཀིམ་ཇོང་ཡུན་ལབ་དགོས་རེད་བ། ད་དེ་གི་རྒྱགས་པ་ཞེས་པ་དེ་སླེབས་སོང་ཨ། འོ་ད་གང་ལྟར་ལོ་རྒྱུས་སྒང་ནས་ཤོད་ན་དང་པོ་དེ་ལ་ཀིམ་ག་རེ་ཟེར་དེ་ང་ཚོ་གི་ཀིམ་ཨིལ་སུང་དེ་སླེབས་སོང་ཨ། ཨ་ནི་དེའི་རྗེས་ལ་ཁོ་རང་གི་བུ་ད་དེ་ཀིམ་ཇོང་ཨིལ་སླེབས། ད་ད་ལྟའི་ཆ་ལ་ཀིམ་ཇོང་ཡུན་དེ་ཆགས་ཀྱི་རེད་བ། ད་དེ་ལོ་རྒྱུས་སྒང་ནས་དེ་ཐུང་ཐུང་ཡིན་ན་རེད། ཨ་ནི་ད་དེ་ཁོ་ཚོ་ད་ལྟ་འགོ་ཁྲིད་ཀྱི་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཀིམ་ཕེ་མི་ལི་ལབ་དགོས་རེད་བ། ཀིམ་དེ་ནང་མི་དེ་ནང་ལ་ད་སུ་སུ་གི་ད་ལྟ་དེ་གི་བྱང་ཀོ་རི་ཡ་རེད་ཟིན་མེད་ལབ་མཁན་ད་གནས་སྟངས་དེ་འདྲ་ཆགས་ཀྱི་རེད་བ། ཨ་ནི་ད་གནད་དོན་གཉིས་པ་དེ་ད་ང་ཚོ་ག་ལ་ད་མི་སུ་སུ་ཟིན་མེད་ལབ་ད་ངས་ག་ལ་གང་འཚམ་གནད་དོན་དང་པོ་ནས་ཆགས་སོང་ད་དེ་བཤད་ཚར་སོང་བ། ད་ཀིམ་ཇོང་ཡུན་ཀིམ་ག་རེ་ཟེར་ཀིམ་ཨིལ་སུང་རེད། ཨ་ནི་ཀིམ་ཇོང་ཨིལ་རེད། ཨ་ནི་ཀིམ་ཇོང་ཡུན། ད་ལྟ་ཁོ་ཚོ་ད་གསུམ་དེ་ག་ད་ཁོ་ཚོ་གསུམ་གྱི་འོག་ལ་ད་བྱང་ཀོ་རི་ཡ་ལབ་མཁན་ད་ད་ལྟ་བར་དུ་དབང་སྒྱུར་བྱས་ནས་སླེབས་སོང་བ། ད་གནད་དོན་གསུམ་པ་དེ་ག་རེ་ཆགས་ལབ་ཟེར་ཨ་ནི་ད་ལྟའི་ཆར་ག་རེ་ཆགས་ནི་ཨ་ནི་བྱང་ཀོ་རི་ཡ་ལབ་མཁན་དེ་ཆབ་སྲིད་ཀྱི་འཕོ་འགྱུར་དང་ཨ་ནི་ཆབ་སྲིད་ཀྱི་འགྱུར་བ་གནད་འགག་མང་པོ་ཞིག་ལ་ཁོ་ཚོ་གལ་ཆེ་བོ་ཆགས་ཡོད་ལབ་འདི་ཆགས་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན་ཨ་ནི་བྱང་ཀོ་རི་ཡ་ལབ་མཁན་དེ་དང་པོ་དེ་ལ་ཐད་ཀར་འཇར་པན་དང་ད་ལྟ་དེ་ག་རེ་ཟེར་ཀོ་རི་ཡ་ལྷོ་ཀོ་རི་ཡ་གཉིས་ལ་དཔེ་དེ་གི་འཇིགས་སྣང་ཞེ་པོ་སྤྲད་ཀྱི་ཡོད་རེད། ད་དེ་གི་གནད་འགག་ཏིག་ཏིག་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ འཇར་པན་དང་བྱང་ཀོ་རི་ཡ་ག་ས་ལྷོ་ཀོ་རི་ཡ་གཉིས་ཆ་དེ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་རེད། ཨ་ནི་ཨ་རི་གི་དེ་གྲོགས་པོ་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཐད་ཀར་གང་ལྟར་ཁོ་ཚོ་ལ་འཇིགས་སྣང་ཡིན་ན་རེད། ཨ་ནི་ཁོ་ཚོ་ལ་དེ་འདྲ་ཞེད་སྣང་ཞིག་སྤྲད་ཡོད་སྐབས་སུ་ཨ་ནི་དེ་གི་ཨ་རི་ལ་ཞེ་པོ་ཕོག་འགྲོ་གི་ཡོད་རེད་བ། ཨ་ནི་གཉིས་པ་དེ་ལ་ག་རེ་ཟེར་ན། བྱང་ཀོ་རི་ཡ་ལབ་མཁན་དེ་ཁོ་དམར་ཤོག་རྒྱལ་ཁབ་ཅིག་རེད། ཨ་ནི་ཁོའི་ཁྱིམ་མཚེས་རྒྱལ་ཁབ་དེ་རྒྱ་མི་ཆགས་ཀྱི་ཡོད་རེད་བ། ཨ་ནི་རྒྱ་མི་དེ་དམར་ཤོག་རྒྱལ་ཁབ་ཅིག་རེད་བ། ཨ་ནི་དེ་འདྲ་སོང་ཙང་ཨ་ནི་རྒྱ་མི་གི་གང་ལྟར་ག་དུས་ཡིན་ན་བྱང་ཀོ་རི་ཡ་དེ་བེད་སྤྱོད་ཞེ་པོ་བཏང་གི་ཡོད་རེད་བ། དཔེར་ན་ཆ་བཞག་ན་རྒྱ་མི་གིས་བྱང་ཀོ་རི་ཡ་བེད་སྤྱོད་བཏང་རྗེས་མཚམས་མཚམས་འཇར་པན་ལ་བསྙད་བཙལ་གྱི་ཡོད་རེད། ལྷོ་ཀོ་རི་ཡ་བསྙད་བཙལ་གྱི་ཡོད་རེད། དེ་ག་རེ་འདྲ་བོ་རེད་ཟེར་ན་རྒྱ་མི་གིས་པ་ཀི་སི་ཐན་བེད་སྤྱོད་བཏང་རྗེས་རྒྱ་གར་ལ་དེ་འདྲའི་བསྙད་བཙལ་གྱི་འདྲ་བོ་དེ་ད་རྒྱ་མི་གིས་གཅིག་པ་གཅིག་རྐྱང་བྱས་ཡོད་རེད། ལག་ཆ་དེ་རེད་བ། འོ་དེ་གིས་ཡང་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་བསྡད་ཡོད་རེད། ཨ་ནི་དཀའ་ངལ་གཉིས་པ་དེ་ག་རེ་སྤྲད་རེད་ཟེར་ན་ཨ་ནི་ད་ད་ལྟའི་ཆར་བྱང་ཀོ་རི་ཡ་ལབ་མཁན་དེ་ད་ནིའུ་ཀི་ལེར་རྒྱལ་ཁབ་ཆགས་ཚར། ད་ག་རེ་ཟེར་ང་ཚོ་ད་ནིའུ་ཀི་ལེར་བོམ་ཡོད་རྒྱུ་གི་རྒྱལ་ཁབ་ཆགས་ཚར། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་དང་བྱང་ཀོ་རི་ཡ་འཇར་པན་དེ་ཚོ་བྱང་ཀོ་རི་ཡ་ལ་མ་དགའ་བ་ཡིན་ན་ལམ་སང་ཟ་ཐུབ་ཡ་དེ་ཡོད་མ་རེད། ག་རེ་ཟེར་གལ་སྲིད་དམག་རྒྱག་ག་རེ་ཟེར་ན་ཁོའི་ཕ་ནས་ཚུར་ནིའུ་ཀི་ལེར་བོམ་གཡུག་པ་ཡིན་ན་ཨ་ནི་རྦད་དེ་ག་རེ་ད་རྦད་དེ་མི་ཤི་རྨས་ཡིན་ན་ར་ཨ་ནི་དེ་རིགས་དཀའ་ངལ་ཧང་སང་ཆེ་བོ་ཞིག་འཕྲད་ཡོད་སོང་ཙང་ཨ་ནི་ད་དེ་ལས་སླ་བོ་དེར་རྩ་བ་ཉིད་ནས་ཡོད་མ་རེད་བ། ད་ང་ཚོ་གནད་འགག་ཅིག་ག་རེ་དགོས་རེད་ཟེར་ན་ཨ་ནི་བྱང་ཀོ་རི་ཡའི་ངོས་ནས་ག་རེ་བྱས་ནིའུ་ཀི་ལེར་བོམ་བཟོས་རེད་ཟེར་དེ་གནད་འགག་ཅིག་དགོས་ཚོད་རེད་བ། དེ་ག་རེ་བྱས་བཟོས་རེད་ཟེར་ན་ཨ་ནི་བྱང་ཀོ་རི་ཡའི་འདི་ཉིད་ཀྱི་འགོ་ཁྲིད་ཚོས་ག་རེ་དགོས་ཚོད་ལབ་ན་ཨ་ནི་གལ་སྲིད་ང་ཚོ་ངོས་ནས་ནིའུ་ཀི་ལེར་བོམ་མ་བཟོས་པ་ཡིན་ན་མ་འོངས་པ་ཏན་ཏན་ཨ་རི་ལབ་མཁན་གྱི་ཨ་རི་གི་གང་ལྟར་ང་ཚོས་ད་སྔོན་མ་ཨ་རི་གིས་ཨི་རག་ནང་ལ་ད་ས་དམ་ཧུ་སེན་ཏག་ཏག་བཟོས་རེད་བ། ཨ་ནི་ད་ལྟ་ལི་བི་ཡའི་ནང་ལ་ག་དྷ་ཧྥི་ལབ་མཁན་དེ་ཏག་ཏག་བཟོས་ཡོད་རེད་བ། འོ་དེ་གཅིག་པ་གཅིག་རྐྱང་ད་ལྟ་ཀིམ་ཇོང་ཡུན་དེ་ཨ་རི་གིས་དེ་འདྲ་བཟོ་བཞག་གི་རེད་ལབ། ད་གང་ལྟར་ཨ་རི་གིས་དེ་འདྲ་ཆབ་སྲིད་ཀྱི་ལམ་ཁ་བེད་སྤྱོད་བཏང་ཡིན་ན་རེད། གང་ལྟར་དམག་གི་ལམ་ཁ་གང་ལྟར་བེད་སྤྱོད་བཏང་ཡིན་ན་རེད། ཨ་ནི་མི་མང་གི་སེམས་དཀྲུགས་བྱས་གང་ལྟར་ཀིམ་ཇོང་ཡུན་ཏག་ཏག་བཟོས་རེད་ལབ། ཨ་རི་གིས་ད་འདི་ཁོ་ཚོ་མགོ་ཚོས་ཡས་ལབ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་ཅིག་མ་འོངས་པ་མ་ཡོང་བའི་ཆེད་དུ་ཨ་ནི་ཀིམ་ཇོང་ཡུན་ལབ་མཁན་དེ་ཡིན་ན་རེད། ཨ་ནི་ཁོ་ཡི་པཱ་ལགས་དེ་ཚོས་ད་ནིའུ་ཀི་ལེར་བོམ་བཟོས་བཞག་རེད་ལབ་རེད་བ། ད་དེ་ནིའུ་ཀི་ལེར་བོམ་བཟོ་དགོས་དམིགས་ཡུལ་གཙོ་བོ་དེ་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ཀིམ་ཇོང་ཡུན་ལགས་ཀྱིས་ག་རེ་ལབ་ཀྱི་རེད་ཟེར་ན་ཨ་ནི་གལ་སྲིད་ག་དྷ་ཧྥི་དང་ས་དམ་ཧུ་སེན་དེ་ཚོ་ལ་ནིའུ་ཀི་ལེར་བོམ་ཡོད་པ་ཡིན་ན། ད་ལྟ་ཁོ་ད་རུང་ཁོ་ཚོ་བསྡད་ཡོད་རེད་ལ། ད་ལྟ་ད་དུང་ཁོ་ཚོ་ཤི་ཡོད་མ་རེད་ལ། དེ་འདྲ་ཨ་རི་གིས་བྱེད་ཐུབ་ཀྱི་མ་རེད་ལ། ད་ད་དུང་ཁོ་ཚོ་ལ་ནིའུ་ཀི་ལེར་བོམ་མེད་པ་སོང་ཙང་ཨ་ནི་ཨ་རི་གིས་ཏག་ཏག་བཟོས་པ་རེད་ཟེར་ད་ལྟའི་ཆ་ལ་སྐད་ཆ་དེ་བཤད་བསྡད་ཀྱི་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མེད་ན་ཨ་ནི་ཀིམ་ཇོང་ཡུན་དེ་ཨ་རི་གིས་མ་འོངས་པ་ཏག་ཏག་མ་བཟོ་ཡ་ཆེད་དུ་ཨ་ནི་ཁོ་ཡིས་ད་ལྟ་འདི་གི་ནིའུ་ཀི་ལེར་བོམ་དེ་བཟོས་རེད་ལབ་རེད་བ། དཔེར་ན་ཆ་བཞག་ན་སྔོན་མ་ད་ཊྲམ་དང་ད་ལྟ་ཀིམ་ཇོང་ཡུན་དེ་ཐུག་བྱས་དེ་འདྲའི་སྐད་ཆ་ཅིག་དེ་འདྲ་རེད། ཨ་ནི་གྲོས་མོལ་ཅིག་བྱེད་ཀྱི་དེ་འདྲའི་གནད་འགག་ཅིག་བྱུང་རེད། ཨ་ནི་དེའི་སྐབས་སུ་ཡང་དེ་འདྲ་འབྲས་བུ་ཞིག་གས་ཁུ་ཐོན་ཡོད་མ་རེད་བ། ཨ་ནི་དེའི་རྗེས་ལ་ད་འདི་གི་ལྷོ་ཀོ་རི་ཡའི་ད་སྲིད་འཛིན་མུན་ཇེ་དང་ཨ་ནི་ཡང་དེ་འདྲ་ཀིམ་ཇོང་ཡུན་གཉིས་ཐུག་བྱས་དེ་འདྲའི་སྐད་ཆ་བཤད་མང་པོ་བྱུང་རེད། དེ་ལ་ཡང་དེ་འདྲའི་འབྲས་བུ་ཞིག་གས་ཐོན་ཡོད་མ་རེད་བ། ད་ཁ་སང་དེ་བ་རང་རེད། ད་ཉི་མ་གསུམ་བཞི་ཞིག་ངེས་རེད་ར། ད་མདང་དགོང་དེ་རིང་རེད་བ། ད་ལྟ་འདི་གི་བྱང་ཀོ་རི་ཡའི་ངོས་ནས་ད་ཀིམ་ཇོང་ཡུན་ངོས་ནས་རྦད་དེ་མཚོན་ཆ་ཧང་སང་ཞེ་དྲག་ཚོ་དེ་ཚོ་ཁོའི་རྦད་དེ་ད་ང་ཚོ་ག་ལབ་རེད་ད། དེ་འདྲ་གི་ཚོད་ལྟ་བྱས་ན་ར་ཨ་ནི་དེ་འདྲ་དཔེ་ཞེད་སྣང་ཚོ་མང་པོ་ཞིག་ཁོ་བསྟན་བསྡད་ཀྱི་རེད་བ། ད་ཁོའི་སྐད་ཆ་དེ་ད་ཉི་མ་ཉི་མ་ལ་འགྱུར་བ་འགྲོ་ཡོད་རེད། ག་རེ་ཟེར་ན། ཉི་མ་ཁ་ཤས་སྔོན་ལ་ཁོས་ག་རེ་ཟེར་ན་ང་ཚོ་རྦད་དེ་བྱང་ཀོ་རི་ཡའི་ངོས་ནས་དམག་རྒྱག་གི་འདོད་པ་གང་ཅིག་མེད་ཟེར་ཁོས་སྐད་ཆ་དེ་བཤད་ཀྱི་རེད་བ། ཡང་དེའི་རྗེས་ལ་ཉི་མ་གཉིས་གསུམ་གྱི་རྗེས་ལ་ཁོས་རྦད་དེ་མཚོན་ཆ་དཔེ་ཞེད་སྣང་ཚོ་དེ་འདྲ་ཡ་ཚོད་ལྟ་བྱས་ཡིན་ན་རེད། དེ་འདྲ་ཞིག་ད་གང་ལྟར་སྡིགས་ར་བསྐུལ་ཡ་ཡིན་ན་རེད། ཨ་ནི་དེ་འདྲ་གི་ཁོ་ཡིས་ད་རྫིག་པོ་ཞིག་བསྟན་བསྡད་ཀྱི་རེད་བ། རྡོག་རྡོག་ཁོས་ཨ་རི་དང་བྱང་ཀོ་རི་ཡ་བར་ཨ་རི་དང་ལྷོ་ཀོ་རི་ཡ་དང་འཇར་པན་དེ་ཚོ་ལ་ད་གི་རྣམ་འགྱུར་བསྟན་གྱི་ཡོད་རེད། ད་ཁྱེད་ཚོ་འདྲ་མ་འདྲ་ཅིག་ག་ཤོད་ན་ཨ་ནི་ང་ཚོ་ཡིས་ཏག་ཏག་བཞག་གི་མེད་ཟེར་ཁོས་དེ་འདྲ་ཅིག་བཤད་བསྡད་ཀྱི་རེད་བ། དཔེར་ན་ཆ་བཞག་ན་ད་ག་རེ་ཟེར་དེ་གི་ཀིམ་ཇོང་ཡུན་ངོས་ནས་ད་ལྟ་དེ་གི་ཨ་རིའི་ནང་རྦད་དེ་ཁོ་ལ་ཁི་ག་རེ་ལབ་ཀྱི་རེད་ཟེར་ན་ད་དེ་གི་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་ནང་ལ་ད་དེ་གི་ས་མཚམས་ཀྱི་རྙོག་དྲ་ཡིན་ན་རེད། ཨ་ནི་རྒྱལ་ཁབ་དེ་གཉིས་མ་འཆམ་པ་བཟོ་མཁན་གཙོ་བོ་དེ་ཨ་རི་རེད། ཨ་ནི་ཨ་རི་ལབ་མཁན་དེ་ད་ལྟ་ལྷོ་ཀོ་རི་ཡའི་ནང་ལ་ཨ་རིའི་དམག་མི་ཡོད་རེད་བ། དེ་ཚོ་དེ་དེ་ད་ལྟ་བྱང་ཀོ་རི་ཡ་ལ་ཏག་ཏག་དེ་གི་གང་ལྟར་སེམས་ནང་ཞེ་པོ་ང་ཚོ་ལ་ཕོག་གི་ཡོད་རེད། ད་ཨ་རི་དེ་ནི་ཕྱིར་འཐེན་བྱས་པ་ན་ཨ་ནི་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གཉིས་བར་ལ་དེ་གྲོས་མོལ་ཡོང་ཡ་ཡིན་ན་རེད། ཨ་ནི་རྦད་དེ་ཞི་བའི་ཐོག་ནས་ཡང་དེ་འདྲ་ཅིག་ལས་ཀ་ཅིག་བྱེད་ཐུབ་ཡ་གི་དེ་འདྲ་ཅིག་ཡོད་རེད་ཁོས་སྐད་ཆ་དེ་བཤད་བསྡད་ཡོད་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མ་ད་ལྟའི་ཆར་གང་ལྟར་བྱང་ཀོ་རི་ཡ་དེ་ད་རྒྱལ་ཁབ་ད་ཆུང་ཆུང་ཅིག་ཆགས་ཀྱི་རེད། ཡིན་ན་ཁོ་ཡི་མཚོན་ཆ་རེད། ཨ་ནི་དེ་ཡི་ནང་ལ་འགོ་ཁྲིད་ཀྱི་བསམ་བློ་བཏང་སྟངས་དེར་བལྟས་པ་ན་ད་དེ་ཞེད་སྣང་ཚ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ན་མ་འོངས་པ་ག་རེ་ཡོང་གི་ཡོད་མེད་དེ་ང་ཚོ་ད་དེ་ལྟ་བསྡད་ཆགས་ཀྱི་རེད་བ། ཨ་ནི་དེ་རྗེས་ལ་ད་དེ་གི་ད་ཀིམ་ཇོང་ཡུན་ཤི་བ་ཡིན་ན་ད་ལྟ་མི་རྒྱག་རེས་དེ་ཤི་བ་ཡིན་ན་ད་ཁོ་གི་ག་ལབ་རེད། ད་ང་ཚོ་གི་དེ་གཞུག་སྐྱོང་མཁན་ཡིན་ན་རེད། ཨ་ནི་ཁོ་གི་ད་ཚབ་དེ་སུ་སླེབས་ཀྱི་རེད་ལབ་མཁན་ད་ལྟའི་ཆ་ལ་དྲི་བ་ཅིག་སླེབས་ཀྱི་རེད་བ། ད་དེ་སྔ་ལ་ད་ལྟའི་ཆ་ལ་ག་རེ་སླེབས་ཀྱི་རེད་ཟེར་ན། ཀིམ་ཇོང་ཡུན་གྱི་ཨ་ཅག་དེ་ལ་ཀིམ་ཡོང་ཇོན་ལབ་མཁན་བུ་མོ་ཅིག་ཡོད་རེད། ད་མོ་ཕལ་ཆེར་མོ་ཡིས་བྱེད་ཀྱི་རེད་ལབ་རེད་བ། མོ་བྱེད་ཀྱི་རེད་ལབ་རྒྱུ་མཚན་ག་རེ་ཟེར་ན་ད་ཕལ་ཆེར་2019་དེ་ཚོའི་སྐབས་སུ་མོ་རྦད་དེ་དེ་འདྲ་གི་ད་ཀིམ་ཇོང་ཡུན་མཉམ་དུ་ག་པར་ཡིན་ན་འགྲོ་ཡ་རེད། ཨ་ནི་མོ་གི་ལས་ཀ་བྱེད་སྟངས་རེད། ཨ་ནི་མོ་གི་རྣམ་འགྱུར་བསྟན་སྟངས་གང་ཅིའི་ཐད་ནས་མོ་རྦད་དེ་གང་ལྟར་ཏིག་ཙམ་ད་ལ་ད་རྐུབ་བཀྱག་ཡིན་ན་རེད། དཔེ་མཐོ་ཞེ་པོ་ཟིན་པའི་རྣམ་འགྱུར་ཞེ་པོ་བསྟན་གྱི་ཡོད་རེད། དཔེར་ན་ཆ་བཞག་ན་མོ་གིས་རྦད་དེ་མཚམས་མཚམས་ལྷོ་ཀོ་རི་ཡ་མཉམ་དུ་འབྲེལ་བ་བྱས་ན་མོ་འབྲེལ་བ་བྱེད་འགྲོ་ཡོད་རེད་བ། ཨ་ནི་ཨ་རི་ལ་དེ་འདྲ་གི་སྐད་ཆ་བཤད་ཡས་ན་དེ་འདྲ་མང་པོ་ཞིག་མོ་བཤད་བསྡད་ཡོད། ད་རྡོག་རྡོག་ཀིམ་ཇོང་ཡུན་གྱི་ད་དཔུང་པ་གཡས་པ་འདྲ་ཞིག་མོ་ཆགས་བསྡད་ཡོད་རེད་བ། དཔེར་ན་ཆ་བཞག་ན་མོ་གིས་རྦད་དེ་ཨ་རི་ལ་ན་རྦད་དེ་དེ་འདྲའི་སྡིགས་ར་ཞེ་པོ་སྤྲད་ཀྱི་རེད། ད་ཁ་སང་ཉི་མ་རང་རེད། ག་ལ་རེད་ཟེར་ན་ཨ་ནི་ད་བའི་ཌེན་སྲིད་གཞུང་ངོས་ནས་རྦད་དེ་བྱང་ཀོ་རི་ཡ་ལ་འདྲ་མ་འདྲ་བྱས་འདྲ་བོ་དང་དེ་བྱས་པ་ཡིན་ན་ང་ཚོ་ཡི་རྩ་བ་ཉིད་ནས་ལས་སླ་པོ་བཞག་གི་མ་ཡིན་ལབ་དེ་འདྲའི་སྐད་ཆ་ཞིག་ཡོང་བསྡད་ཡོད་རེད། ཨ་ནི་མོ་གིས་ད་ལྟ་ལྷོ་ཀོ་རི་ཡ་ལ་ཡང་ག་རེ་ལབ་ཡོད་རེད་ཟེར་ན་དེ་རེད། གང་ལྟར་ལྷོ་ཀོ་རི་ཡ་ལབ་མཁན་དེ་ད་ལྟ་དེ་ང་ཚོ་གི་ནེ་ཙོ་ཡོད་པ་པེ་རོཊ་རེད་ལ། མོ་ཡི་རྦད་དེ་སྐྱོན་བརྗོད་ཞེ་སྣ་ཚོགས་བྱེད་ཀྱི་རེད་བ། ད་རྡོག་རྡོག་པེ་རོཊ་ལབ་མཁན་ག་རེ་ལབ་ཀྱི་རེད། ག་རེ་བྱས་ནས་ལབ་ཀྱི་རེད་ཟེར་ན་ཨ་ནི་ལྷོ་ཀོ་རི་ཡ་ལབ་མཁན་དེ་ཨ་རི་གིས་ག་རེ་བཤད་རྒྱུ་དང་ཨ་རི་གིས་ག་རེ་བྱེད་ལབ་རྒྱུ་དེ་ཁོ་ཚོ་བྱེད་ཀྱི་ཡོད་རེད་ཟེར་དེ་འདྲ་གི་ད་མོ་ཡི་སྐྱོན་བརྗོད་ཤུགས་ཆེ་བོ་བྱས་ཅིག་ད་ལྟའི་ཆ་ལ་ཡོང་བསྡད་རེད་བ། ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་བྱང་ཀོ་རི་ཡ་ན་སྤྱིར་བཏང་དམག་དཔོན་མཐོ་བོ་དང་དེ་འདྲ་མང་པོ་ཅིག་ཡོད་རེད། ད་ཀིམ་ཇོང་ཡོན་འོག་ལ་རེད་བ། ད་ཡིན་ན་གང་ལྟར་ཀིམ་ཇོང་ཡོན་འོག་ལ་ད་དེ་སྙན་གསར་དེ་བཤད་ཐེངས་དེ་ཉིད་འདྲ་བོ་དང་ཨ་ནི་ལས་ཀ་ཤུགས་ཆེ་ཤོས་བྱེད་མཁན་ཨ་ནི་དེ་འདྲ་གི་གང་ལྟར་མཚམས་མཚམས་ཀིམ་ཇོང་ཡོན་གྱི་དེ་འདྲ་སྐུ་ཚབ་དེ་ཚོ་རྒྱལ་ཁབ་གཞན་པ་མཉམ་དུ་ཐུག་ཡས། དཔེར་ན་སྔོན་མ་ད་2018་19་དེ་ཚོ་སྐབས་སུ་ལྷོ་ཀོ་རི་ཡ་མཉམ་དུ་ཐུག་ཡས་རེད། ཨ་རི་མཉམ་དུ་ཐུག་ཡས། ཨ་ནི་དེའི་སྐབས་སུ་ཀིམ་ཇོང་ཡོན་མཉམ་དུ་རོགས་པ་ཡིན་ན་མོ་རང་ཡིན་ན་མིན་ན་དེ་ཨ་ཅག་དེ་ཆགས་འགྲོ་ཡས་རེད། ཨ་ནི་མཚམས་མཚམས་ཨ་ཅག་དེ་ཡང་ཐུག་ག་འགྲོ་ཡས་དེ་འདྲ་གནད་འགག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཆབ་སྲིད་མཁས་དབང་མང་པོ་ཞིག་ད་མ་འོངས་པ་ག་ཚོད་ཀིམ་ཇོང་ཡོན་དེ་ད་དེ་འདྲ་གི་དཀའ་ངལ་དེ་འདྲ་བྱུང་བ་ཡིན་ན་ཨ་ནི་མོ་ཡིས་ཏན་ཏན་དེ་འདྲ་ཅིག་བྱེད་ཉེན་ཁ་ཡོད་རེད་ཟེར་ལབ་ཀྱི་ཡོད་རེད་བ། ད་ཡིན་ན་ང་ཚོ་མ་འོངས་པ་སུ་ཡོང་མིན་དེ་ང་ཚོ་ལྟ་བསྡད་ཆགས་ཀྱི་རེད་བ། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡང་ཏོག་ཙམ་རིང་དྲགས་འདུག་བ། ཨ་ནི་རྗེས་ལ་ག་ལེ་ག་ལེ་ཡང་དེ་འདྲ་ཅིག་གཞི་མ་འཇར་མ་ནི་ནང་ལ་དེ་འདྲ་ཅིག་ད་ལྟའི་ཆ་ལ་དེ་འདྲ་གི་འོས་ཤོག་གི་ད་ཅིག་འགྲོ་བསྡད་ཡོད་རེད། ཨ་ནི་མ་འོངས་པ་གཞུང་སུ་སླེབས་ཀྱི་ཡོད་མེད་དང་ཨ་ནི་འཇར་མ་ནི་ལབ་མཁན་དེ་ག་རེ་བྱས་ནས་ཡུ་རོབ་ནང་ལ་གལ་ཆེ་བོ་ཆགས་ཀྱི་རེད་ལབ་མཁན་དེ་ག་ལ་བརྙན་ཐུང་ཅིག་བཟོ་ཡ་ཡིན། ཨ་ནི་དེ་དུས་གཟིགས་རོགས་གྱིས། ལགས་སོ། ཨ་ནི་ཚང་མ་ལྕགས་པོ་བྱེད་རོགས་གྱིས།